ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་རེས་གཟའ་སྤེན་པ་རེད། ཨ་ནི་ག་རེ་སྤེན་པ་ང་ཚོ་ཚང་མ་གུང་སེང་རེད། འོ་འདི་ད་ང་ཚོ་ད་ལྟ་ཏིས་སྔོན་ལ་ལངས་ཡིན་པ། སྔོན་ལ་ལངས། ཨ་ནི་ད་ང་ཚོ་ཚང་མ་ཕྱི་པོ་ལངས་རེད་ཡ། ད་ང་ཚོ་ཚང་མ་ཕྱི་པོ་ཉལ་ར། འོ་འདི་ནི་ཁ་ལག་དེ་ཕྱི་ལོགས་ནས་མངགས་ཡིན་པ། ཨ་ནི་ཇ་དང་དེ་ཚོ་ཚང་མ་ཡ་འདི་བཟོས་རེད། ཇ་དང་སྒོ་ང་དེ་ཚོ་འདི་བཟོས་རེད། གཞན་པ་བག་ལེབ་དེ་ཚོ་ཕྱི་ལོགས་མངགས་རེད་ཡ། ཨ་ནི་འོ་འདི་ད་ང་ཚོ་དེ་ལ་ད་ལྟ་ཁ་ལག་ཟ་ཡིན་པ། ད་ནང་ལ་དེ་ཚང་མ་གཙང་མ་བཟོས་ཟ་ཡིན། ད་ཁ་ལག་ཟ་རེད། ཁ་ལག་ཟ་ནི་ཨ་ནི་ད་ལྟ་དེ་རིང་ག་རེ་ད་དུག་ལོག་དེ་ཚོ་གདུབ་སོ་རྒྱག་དགོས་བསམ་ས། ད་དེ་རིང་དགོང་དག་ང་ཚོ་ཐོན་ཡ་རེད། འོ་འདི་དུས་ཚོད་ག་འདྲ་འགྲོ་ཡིན་པ་ཧ་གོ་མ་སོང་། ཞེད་སྣང་ཚ་ལ་མ་དེ་ལ་སླེབས་ནི་ཡོ། དུས་ཚོད་ཨེ་འདྲ་མགྱོགས་པོ་འགྲོ་སོང་ཡ། འོ་འདི་ད་སྐྱིད་པོ་བྱུང་ཡིན་ས་ར། འོ་འདི་ཨ་འདི་ལ་སླེབས་དཔེ་སྐྱིད་པོ་བྱུང་སོང་། ཡོད་སྐྱིད་པོ་བྱུང་སོང་། ད་དཔེ་མ་རེད་ད་ཡོད་ཡོད་སྐྱིད་པོ་བྱུང་སོང་ཡ། འོ་འདི་ད་ང་ཚོ་ད་ལྟ་ཁ་ལག་ཟ་ཡིན། སྟོན་དུས་བྱེད་གོ། ཨོ་ཁེ། ད་ངེད་ཀྱི་ཁ་སང་ཀིམ་ཆི་བཟོས་རྒྱུ་ཞིག་ད། འོ་འདི་ཀིམ་ཆི་འདི་ལང་གི་མ་རེད་བསམ་ས། ལངས་ཚར་འདུག་ཀིམ་ཆི། ཝའོ་དྲི་མ། ཨོ་ཁེ་ད་ངས། ཞིམ་ད། ཨ་འདི་ཞིམ་པོ་ཆགས་ཤག Oh my god ཡོད་ཞིམ་པོ་ཆགས་ཤག་དེ། ཀིམ་ཆི་དགོས་ན་ཡོད་ད་ལོ། ང་ལ་འབྲེལ་བ་བྱེད་ཡ། དྷ་རམ་ས་ལ་ཡོད་ངེས། རྫུན་མ་ལས་ངས་ཙང་ཡིན་ད་ཡ། ལགས་སོ། ད་ང་ཚོ་ཁ་ལག་ཟ་ཡིན། ཞིམ་དྲགས་ཆགས་ཤག་ཀིམ་ཆི་ཡ། དེ་ཞིག་ལངས་ཚར་ཤག་ང་ལང་གི་མ་རེད་བསམ་ས། འོ་འདི་ཡིན། ད་ང་ཚོ་ཁ་ལག་ཟ་ཡིན། ད་དེ་ང་ཚོ་དེ་ཁ་ལག་འོ་མ་དེ་དོ། མི་མ་ཏི་ཤུ་གོ་ཡོད། མགྱོགས་སེ་ལྗང་ཁུ་དེ་གི་འདུག་ཏི་ཤུ་ད་ནང་དེ། དེ་ན་མ་ན་གུ། དེ་ན། དེ་ར་ཇ་མ་རེད་ཤག་ཕ་གི་བག་ལེབ་རེད་འདུག་འདི་ཆེ། སྒོ་ང་། འདི་ཆེ་ནི། དེ་ཡ། དེ་མེག་ཌོ་ལ་ཁ་ལག་ཅིག་ཟ་འགྲོ་བསྡད་ཡོད། ང་ཚོ་འདོད་པ་ཅིག་ཁེངས་མ་སོང་ད་ར། ཕ་གི་གང་མེག་ཌོ་ལ་ད་འགྲོ་ཡིན་པ་ཡ། གང་འདོད་པ་ཅིག་ཁེངས་མ་སོང་ད། ང་དེ་སྙིང་རྗེ་ར་མཐོང་སོང་དེ། ད་དེ་མ་དེ་མ་ཡང་མཐོང་མ་སོང་ད་ར། དེ་སྙིང་རྗེ་མོ་ད་ཡ་དེ་ད། དེ། དེ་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 དེ། གཙོ་བོ་དབྱིན་ཇི་མོ་འདུག་དེ་ན། ང་རང་འདི་ན་འགྲོ་སོང་། འདི་དབྱིན་ཇི་མོ་མཐོང་སོང་། པ་གཞན་པ་ལྟ། ཨ་ཙི་དེ་ཚོ་ཚོན་བིས་ར། ཚོན་བིས་ཀྱི་མ་རེད། དེ་ཚང་མ་18་carat plating རེད། དེ་ན་ཡང་འདི་སྙིང་རྗེ་འདུག་ར། དེ་ལ་ཧོལ་མཱརཀ་ཡོད་རེད། ཀར་ཊི་ཡེ་ག་ཇི། ཧོལ་མཱརཀ་ཡོད་རེད་ནང་ལོགས་ལ། ཨ་ལེ། ཨོ་དེ་ཨོ། དེ་ལ་ག་ཚོད་རེད། ང་ཚང་མ་སྟོན་ཡ། ཁ་ཁྱོད་ཏི་ཅུ་ཁུ་སྟོན་རྒྱུ་རུ་ཞིག་དང་། ཤེས་ས་གཞན་པ་བསྟན་ང་། དེ་ལས་འདུག་སྟེ། ཞིག་དང་། དེ། བྷེ་སི་ལེཊ། དེ་ལས་དང་། དེ་ལས་འདུག་སྙིང་རྗེ་དང་། ང་རང་དེ་སྙིང་རྗེ་མོ་མཐོང་སོང་། དེ་ཚོ་ཚང་མ་ཨོ་ཌར་རེད། འདི་ཚང་མ་རེད། ཝའོ། སྙིང་རྗེ་དྲགས་འདུག་དེ། འདི་ལས་འདུག་དེ། སོ། ད་ད་ལྟ་ང་དེ་ལ་ཡ། ག་རེ། ཨ་ཆེན་གསུམ་མཉམ་ཁ་ལག་ཟ་སླེབས་པ། ཨ་ནི་ཁ་ ཁ་ལག་ཟ་མ་འགྲོ་སྔོན་ལ་ང་དེ་ལ་སྐོར་ར་རྒྱག་སླེབས་འོང་བསམ་ས། ད་དེ་རིང་ཉི་མ་མཐའ་མ་འདི་ར་འོང་འདི་ནི་ང་དེ་ལ་སྐོར་ར་རྒྱག་སླེབས་ཡིན། ཨ་ནི་ངས་དེ་སྤོས་ཉོས་ཡིན་པ། སྤོས་དེ་དྲི་མ་ཡོད་ཞིམ་པོ་འདུག་ད་ར། སྤོས་ཉོས་པ་དྲི་མ་ཞིམ། སྤོས་གཉིས་ཉོས། དེ་གཙུག་ལག་ཁང་ཕྱི་ལོགས་ལ་ཡ། འདི་ཚིག་གོ་དེ་ཉོས་ས། ཨོ་ད་དེ། དེ་ལ་ཟ་ཁང་ལ་སླེབས་ཡོད། ཨ་ཆེན་འཛོམས་ལ་ཉེ་རེ་ཡིན། ཨ་ཆེན་འཛོམས་བཀྲ་ཤིས་བདེ་ལེགས། མི་མང་ཉེ་ལེ་ན་མ་ཆ་ལེ་ད། ཨ་ཡོ་ཁ་ལག་ཟ་ལེ་ཡིན་དེ་ང་ཟན་གོང་ང་ཡིན་པ། ཨ་སྟོང་ད། དེ། ཟན་གོང་། མཚོ་སྐྱིད། མཚོ་སྐྱིད་དང་ས་ད། མཚོ་སྐྱིད། མཚོ་སྐྱིད་བཀྲ་ཤིས་བདེ་ལེགས་ལ་ད། མཚོ་སྐྱིད། མཚོ་སྐྱིད་ད་མམ་ཕན་ཐོགས་ཀྱི་དང་། མཚོ་སྐྱིད་ཡ་མེད་རེ་ཤིང་ཅི། ཝའོ་ད་ཟན་ཁ་ལག་ཨོ་ཤི་ལ་དེ་ཐུ་མ་ཡི་ས་དེ་ཞོས་ཅོག་ནི་པེ་མ་ཡིན་ཤོ་ནའོ་ཞོ་ཤོ་ནི་མ་ཐུང་སི་ཡ། ཨོ་ད་ང་ནང་ལ་སླེབས་ཚར་སོང་། མ་ཤོ་ང་གོམ་པ་གྱེན་སླེབས་འོ་བསམ་ས་ཡ། གོམ་པ་གྱེན་མ་རྟག་བརྟན་བར་དུ་སླེབས་ཡིན་པ། དེ་ནི་མ་ཆར་པ་བབས་ས། ཨ་ནི་ང་ཡང་མོ་ཊ་ལ་སླེབས་ཤག་ཡིན་དེ་བར་དུ། གམ་རུ་སྐུལ་བར་དུ་མོ་ཊ་ལ་སླེབས་ཡིན་པ། ད་ང་ཏེས་ཅི་ཉ་ཨ་ནི་རྗེས་ལ་ཅ་ལག་གཏུབ་སུ་རྒྱག་ཡིན། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཨོ་ད་ཅ་ལག་ཚང་མ་པེ་ཀིང་བྱེད་ས་ཡིན་ཡོ། ད་ག་ཅ་ལག་ཚང་མ་པེ་ཀིང་བྱེད་ནས་ཡོ། སེམས་པ་ནང་ལས་སྐྱོ་རུ་ཚོར་གི་འདུག་ཡོ། ཁོ་ཚོ་ཡིན་འདུག་ད་ཡ། ཨོ་འདི་ད་ཚང་མ་ཚར་ས། མོ་ཊ་ཆུ་ཚོད་7་དང་སྐར་མ་15་ལ་སྐད་བཏང་ཡིན་པ། འདི་ལི་རེད་ད་ཕྱི་ལོགས་ལ་ད་གིན་ནས་ཆར་པ་བབས་བསྡད་ཤག་ཆར་པ་ཆད་ཅིག་མི་འདུག་འདི་དེ་ད་འགྲོ་ཉོབ་ཉེ་རུ་བྱེད་སེམས་པ་དེ་སི་ཡ། ཆར་པ་ཆེ་རུ་འགྲོ་ས་ད། ཨ་ནི་ནམ་བར་འདི་གམ་ལ་ལྟ་ད་ལ། ཨོ་ད་ད་ཁོ་ཧ་ས་དེ་ཤི་ད། བསྟན་ཆོས་ཨ། བསྟན་ཆོས་ཨ་འབྲེལ་དང་ཚོ། འབྲེལ་ད་ལོ། ལོ། ཨོ་འབྲེལ་རེད་ད། འགྲོ་གས། འབྲེལ་མེད། སྐྱིའུ་དེ་དྷ་རམ་ས་ལ་སྐྱིའུ་བྱུང་སེ། སྐྱིའུ་བྱུང་སེ། སྐྱིའུ་བྱུང་སེ། ཆེན་པོ་གི་ད་ཁྱོད། ཨེ་དེ་ཆེ་ཆར་པ་ད་ད་ཤེ་ཨེ་འདི་ཤེ་ན་ཚོ་བབས་ཀྱི་འདུག་ཤེ་ཆར་པ། དེ་ད་ང་ཚོ་བས་དེ་མགྱོགས་པོ་སླེབས་ན་འགྲིག་ས་རེད། སླེབས་ན་ལྷོད་ལྷོད་བཞིན་བསྡད་ཡོད་ར། ཨ་སི་ན། གཞན་པ་ཡོད་དཀའ་ལས་འདུག་ཡ། ཆར་པ་ཤུགས་ཆེ་ཞིག་བབས་ཀྱི་འདུག་ཨོ་ད་ང་ཚོ་ད་ལྟ་རང་སླེབས་ས་སོ། ཆུ་ཚོད་5་དང་སྐར་མ་ག་ཚོད་སླེབས་སོང་། 45་ཙམ་ཞིག་སླེབས་སོང་། ཨ་ནི་ད་ད་ལྟ་ང་ཚོ་ཏིས་ཅིག་རེསི་བྱས་ཡིན། ཨ་ནི་རྗེས་ལ་ང་ཚོ་ཁ་ལག་ཟ་བར་འགྲོ་ཡ་ཡིན། ཆུ་ཚོད་8་9་ཙམ་དེ་མ་འགྲོ་ཡ་ཡིན། ཁ་ལག་ད་ལྟ་ད་ཡོད་སྔ་པོ་རེད་ཤག་ཏིས་ཉལ་ན་ཡི་འགྲིག་ཤག་ཡ། སྟབས་མ་ལེགས་པ་ཞིག་ལ་ག་ཅི་ཟེར་ལབ་ན་ངའི་ག་ཅི་ཚིག་གོ་བརླག་ཤག་ཚིག་གོ་བརླག་ཤག་ངས་ག་རེ། གཙུག་ལག་ཁང་ཚིག་གོ་ཉོས་ས་ཡ། འོ་འདི་ཚིག་གོ་འདི་ཡ་ངས་ཡ་དེ་ལ་སྒར་ར་དེ་ལ་སྒར་དུས་ཏིས་ཊའིཊ་བྱེད་དོ་དགོང་དག་ཨ་ནི་ཊའིཊ་བྱེད་དུས་ཡ་མཛུབ་གུ་ཚང་མ་ཨེ་འདྲ་སྐྲངས་བསྡད་ཀྱི་རུ་ཚོར་ས་ར། ངས་འདི་མ་པི་ནི་ཡ་དེ་ལ་སྒར་ལཱསི་ཅིག་དོ་མཛུབ་གུ་ལཱསི་དེ་ལ་སྒར་ཡིན་པ། ཡེ་ཤེས། ང་ཡ་དེ་འགྲམ་སླེབས་དུས་ཡ་རུམ་འགྲམ་སླེབས་དུས་ཡ། གཞི་ནས་དྲན་པ་སོས། ངའི་ཚིག་གོ་ག་ལེགས་པ་ཚིག་གོ་མི་འདུག་ཡེ་ཤེས་ང་ཡོད་ཉོབ་སི་ཤེས། ཚིག་གོ་ང་མ་ཤེས་ནས་ཡོད་སྙིང་རྗེ་མོ་མཐོང་ས་ང་རང་རེད་འདི་ལྟ་འདི་ལྟ་ཡོད་ཕྱིན་པ་མི་ལ་འདི་སྟོན་ཡོད་བྱེད་ཕྱིན་ད་ལ་ས་ལག་ཤི་ཚིག་གོ་ཡེ་ཤེས་ཉོལ། ཨོ་ད་ང་ཚོ་དེ་ལ་ཞོགས་ཇ་འཐུང་བ་ལས་ཡིན་དེ་ལ། འདི་དགོན་པ་འགྲམ་ལ། ཨ་ཅེ་སི་ལ་ནི་འཚོ་བ་གང་འདྲ་འགྲོ་ཅིག་ལ་ད་དྷ་རམ་ས་ལ་ནི། དྷ་རམ་ས་ལ་ལ་སླེབས་ནས་དྷ་རམ་ས་ལ་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་བརྟན་བཞུགས་ཚང་མ་ཚགས་ཚུད་པོ་ཡག་པོ་དཔེ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་རག་སོང་། སྨོན་ལམ་རྒྱག་ཡིན། མཉམ་དུ་ལ་བརྟན་བཞུགས་ཡང་ཁྲིད་ནས་སླེབས་རག་སོང་། ཁོས་མཇལ་ཁ་ཡག་པོ་ཞུ་ཡས་རག་སོང་། ཨ་ནི་ད་ལྟ་གནམ་གཤིས་དེ་ཏིས་ཤིག་ད་ཆམ་པ་ཐེབས་རོགས་རོགས་བྱེད་དེ་ཤི་ཡ། སྨུག་པ་མང་དྲགས་འདུག་ཨ་ཡ། འོ་དེ་ཡིན་རོ། ཨ་ནི་ཕྲུ་གུ་མཉམ་དུ་ལ་ཡུན་རིང་པོ་བསྡད་ཐུབ་ཡས་མ་རེད་ཤག་ཨ་ནི་མར་ཚུར་ལོག་སླེབས་པ། ཨ་ནི་ད་ལྟ་དེ་ལྡི་ལི་ལ་ཚེས་པ་ས་སེ་འདུག་ཁྱེད་གོ་ཁྱེད་གོ་ར། ཨ་ད་ནི། ལྡི་ལིར་ཚ་བ་ཡོད་ཇ་མངར་མོ་བཏུང་ཡ་བེད་སྤྱོད་གཏོང་ཡ། ཤེས་ཇ་མངར་མོ་བཏུང་ཡ་བེད་སྤྱོད་གཏོང་ཡ། ཇ་མངར་མོ། ཉུང་མ་མངར་མོ་བཏུང་ཡ་བེད་སྤྱོད་གཏོང་ཡ། ཇ་མངར་མོ། རླུང་རྟ་ག་ལེ་ཞིམ་མདོག་རེད་ད། ཇ་མངར་མོ། མི་ཏྲ་ཅའི། དེ། ཚ་ས་ལ་ཚ་ཡིན་པ། ལ་སོ་ཨན་དེ་རིང་གི་བརྙན་ཐུང་འདི་ག་ཙམ་ཡིན། ཨན་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ད་ང་ཚོ་དེ་ཞོགས་ཇ་ཟ་ཡིན།